ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་རིང་ནས་བྱས་ནས་ད་ང་རང་གིས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་དང་ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་གཉིས་ཀྱི་རྣམ་ཐར་དེ་ང་རང་གིས་མདོར་བསྡུས་ཀྱི་ཚུལ་དུ་ཞུ་ཡ་ལ་འབད་བརྩོན་བྱས་ཡ་ཡིན། དེ་ཡང་གཙོ་བོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་དེ་ཞུ་ཡ་ཡིན། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་གྱི་ནང་དོན་བསྟན་དོན་གཙོ་བོ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཁོང་རང་གིས་ཨ་ནི་ནང་པའི་ཆོས་དམ་པའི་ཆོས་ག་འདྲས་སྩལ་ཡོད་མེད་སྐོར་དང་། ཨ་ནི་དགེ་བའི་བཤེས་གཉེན་ག་འདྲས་བསྟེན་ཡོད་མེད་སྐོར་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡང་ཁོ་རང་གིས་སྡུག་བསྔལ་དང་དུ་བླངས། ངལ་བ་ཁྱད་དུ་བསད་ནས་ཨ་ནི་དགེ་བའི་བཤེས་གཉེན་དང་དམ་པའི་ཆོས་དེ་ག་འདྲས་སྩལ་ཡོད་རེད། ག་འདྲས་བསྟེན་ཡོད་རེད། དེ་འདྲའི་སྐོར་ལ་ད་རྣམ་ཐར་ཡ་མཚན་ཅན་ངོ་མཚར་ཅན་རྨད་དུ་བྱུང་བ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་ཡ་མཚན་ཅན་འདི་ད་མ་ཞུས་པའི་སྔོན་རོལ་དུ་ད་དེ་རིང་གི་བརྙན་ཐུང་འདི་ལ་ང་རང་གིས་ག་རེ་ཞུ་ཡ་ཡིན་དུ་ཞུས་པ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་འདི་ཐོག་མར་གསུང་པ་པོ་སུ་ཡིན་པ་དང་དུ་གཞན་ད་གླེང་གཞི་ག་འདྲ་ཡོད་མེད་སྐོར་ལ་ད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་གྱི་ད་གླེང་གཞི་འདྲ་བོ་བྱུང་ལུགས་བྱུང་ཚུལ་འདྲ་བོ་ག་འདྲ་རེད་ཟེར་དུ་ཞུས་པ་ཡིན་ན། དེ་ཡང་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྣམ་ཐར་གསུང་པ་པོ་དེ་ད་གཙོ་བོ་དེ་ད་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཆགས་བསྡད་ཡོད་རེད་ཟེར་དུ་ཞུ་ཡ་ཡིན། དེ་ཡང་བཅོམ་ལྡན་འདས་ཀྱིས་ག་འདྲ་ཞིག་གསུངས་ཡོད་རེད་ཟེར་ཞུས་པ་ཡིན་ན། ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཚུལ་དུ་ད་འདི་གསུངས་བཞག་ཡོད་རེད། ཕུན་སུམ་ཚོགས་པ་ལྔ་དེ་ག་རེ་རེད་ཟེར་དུ་ཞུས་པ་ན། ཐོག་མར་ད་གནས་ཕུན་སུམ་ཚོགས་པ་ཡུལ་བྱ་རྒོད་ཕུང་པོ་རི་ཆགས་བསྡད་ཡོད་རེད། དེ་ལ་ནི་སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཆགས་ཡོད་པ་རེད། ཨ་ནི་གསུམ་པ་དུས་ཕུན་སུམ་ཚོགས་པ་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་འཚོ་ཞིང་གནས་པའི་དུས་ཆགས་བསྡད་ཡོད་རེད། ཨ་ནི་བཞི་པ་འཁོར་ཕུན་སུམ་ཚོགས་པ་དེ་དགེ་སློང་2050་ཐམ་པ་ཆགས་བསྡད་ཡོད་རེད། དགེ་སློང་2050་དེ་དག་ནང་ལོགས་ནས་གཅིག་མ་གཏོགས་པ་ནི་དགེ་སློང་ཐམས་ཅད་དགྲ་བཅོམ་པ་ཉོན་མོངས་པ་མེད་པ་ཟག་པ་ཟད་པ་སེམས་ཤིན་ཏུ་རྣམ་པར་གྲོལ་བའི་དགྲ་བཅོམ་པ་ཤ་སྟག་ཆགས་བསྡད་ཡོད་རེད། འོ་ན་དེ་དག་ནང་ལོགས་ནས་ད་དགྲ་བཅོམ་པ་མ་ཡིན་པའི་དགེ་སློང་གཅིག་དེ་སུ་རེད་ཟེར་དུ་ཞུས་པ་ན། ཨ་ནི་ཀུན་དགའ་བོ་ཆགས་བསྡད་ཡོད་པ་རེད། ཨ་ནི་ད་ལྔ་པ་ཆོས་ཕུན་སུམ་ཚོགས་པ་དེ་ག་རེ་རེད་ཟེར་དུ་ཞུས་པ་ན། ཨ་ནི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000་པ་དེ་གསུངས་བཞག་ཡོད་རེད། ད་དུ་བཞིན་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཚུལ་དང་ནི་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་རྣམ་ཐར་དེ་དུ་གསུངས་ཡོད་རེད་ཟེར་དུ་ཞུ་ཡ་ཡིན། འོ་ན་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་རྣམ་ཐར་དེ་ཞུ་དགོས་པའི་རྒྱུ་མཚན་འདྲ་གཙོ་བོ་ག་འདྲ་འདྲ་ཆགས་བསྡད་ཡོད་རེད། དགོས་པ་དང་དགོངས་གཞི་ཁྱད་པར་ཅན་ག་རེ་ལ་དགོངས་ནས་གསུངས་པ་རེད་ཟེར་དུ་ཞུས་པ་ཡིན་ན། ད་འདི་ལ་དགོས་པ་དང་དགོངས་གཞི་ཁྱད་པར་ཅན་ཐུན་མོང་མ་ཡིན་པ་ཡོད་རེད་ཟེར་དུ་ཞུ་གི་ཡོད་རེད། སྤྱིར་བཏང་ང་རང་ཚོ་ནམ་ཞག་རྒྱུན་དུ་ང་རང་ཚོ་ཤེར་ཕྱིན་གྱི་མདོ་དང་ཨ་ནི་ཤེར་ཕྱིན་གྱི་བསྟན་བཅོས། མདོར་ན་ད་ཕར་ཕྱིན་གྱི་ང་རང་ཚོ་བཀའ་དང་བསྟན་བཅོས་དེ་ཚོ་ང་རང་ཚོ་ཐོས་བསམ་བྱེད་དུས་སྐབས་སུ་ད་དེ་ཚོ་ལ་དངོས་གནས་ཁོ་རང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡིན་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གཙོས་པའི་ཨ་ནི་ཉན་ཐོས་རང་སངས་རྒྱས་ཀྱི་དགྲ་བཅོམ་པ་དེ་ཚོ་དེ་དག་ཐམས་ཅད་ཀྱང་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ནས་སྐྱེ་གི་ཡོད་རེད་དང་འཁྲུངས་ཀྱི་ཡོད་རེད་ལབ་ནས་ད་ང་རང་ཚོ་རྩོད་པ་ཞིག་ཡོད། དེ་ལྟ་བུའི་ཡུམ་དེ་ལ་ད་ཡུམ་དངོས་དང་ཡུམ་མཚན་ཉིད་པ་དང་ཡུམ་བཏགས་པ་བ་དང་ཨ་ནི་དྲང་དོན་དང་ངེས་དོན་རྣམ་གཞག་ག་རེ་བྱས་པ་ཡིན་ན་གང་ལྟར་ཡང་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བརྟེན་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་འཁྲུངས་ཀྱི་རེད་དང་སྐྱེ་གི་རེད་དང་འབྱུང་བ་རེད་དང་སྐད་ཆ་ཅིག་ཡོད། འོ་དེ་འདྲ་བོ་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་ད་བཅོམ་ལྡན་འདས་ཀྱིས་གསུང་བའི་ཆོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡུལ་བྱ་རྒོད་ཕུང་པོ་རི་ལ་ད་8000་པ་ཡི་མདོ་དེ་ཆགས་བསྡད་ཡོད། 8000་པ་ཡི་མདོ་དེ་ཆགས་བསྡད་ཡོད། 8000་པ་ནང་ལ་བསྟན་དོན་གཙོ་བོ་དེ་ད་འདི་ཆགས་བསྡད་ཡོད། ད་ང་ལན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྐྱེད་བྱེད་ཀྱི་ཡུམ་དེ་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ད། དེ་ཡིན་ཙང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། ལྷག་པར་དུ་མ་འོངས་པ་ཡི་དུས་ལ་སྟོན་པ་བཅོམ་ལྡན་འདས་ཞལ་མ་བཞུགས་དུས་སྐབས་སུ་སྟོན་པ་ལབ་ན་ཡང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཆགས་བསྡད་ཡོད་རེད། དམ་པའི་གི་ཆོས་ལབ་ན་ཡང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆགས་བསྡད་ཡོད་རེད་ད། སྐབས་དེ་དུས་ཁྱེད་རང་གིས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཚོ་ལ་བསྟོད་པ་དང་བསྔགས་པ་དང་མཆོད་པ་ལ་སོགས་པ་བྱས་པ་ཡིན་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བྱས་པ་དང་ཁྱད་པར་ཡོད་མ་རེད་ད། ད་ལྟ་སྐབས་སུ་བབ་པ་སྟོན་པ་ང་ལ་ནི་ག་འདྲའི་གུས་པ་དང་མཆོད་པ་བྱས་པ་ནང་བཞིན་གྱི་མ་འོངས་པ་ལ་དངོས་གནས་ཁོ་རང་སངས་རྒྱས་ཀྱིས་གསུངས་པའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཞིན་དུ་ཁྱེད་རང་ཚོ་བྱེད་ཤོག་ཨ། མདོ་བྱས་ན་མདོར་ན་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནང་ཡིན་ཏེ་དངོས་གནས་ཁོ་རང་ད་སངས་རྒྱས་དགོས་ན་ད་དེ་ལྟ་བུའི་ཡུམ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ནང་དོན་དེ་རྟོགས་དགོས་པ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་ད། ཤེར་ཕྱིན་གྱི་ད་གཙོ་བོ་ཤེར་ཕྱིན་ལ་ད་ཤེར་ཕྱིན་ལ་ཡིན་ཏེ་ཡུམ་ཤེས་རབ་ཕ་རོལ་ཏུ་ཕྱིན་པ་གལ་ཆེན་པོ་ཡིན་པ་ག་འདྲ་ཡིན་པ་སྐོར་ལ་ད་ནང་དོན་གཙོ་བོ་དེ་ད་8000་པའི་ནང་ལ་བསྟན་བཞག་ཡོད་རེད་ཟེར་དུ་ཞུ་ཡ་ཡིན། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ད་ག་རེ་ཟེར་དགོས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་རྣམ་ཐར་དེ་ག་འདྲས་སེ་འཕྲོས་རེད་ཟེར་དུ་ཞུས་པ་ཡིན་ན། ད་དེ་དུས་སྐབས་དེ་དུས་སྟོན་པ་བཅོམ་ལྡན་འདས་ལ་དྲི་བ་བཏང་མཁན་གྱི་ད་དགེ་སློང་གསུམ་འདྲ་བོ་ཡོད་པ་རེད། དགེ་སློང་གཅིག་ཀུན་དགའ་བོ་རེད། ཨ་ནི་གཅིག་དེ་འཕགས་པ་ཤཱ་རིའི་བུ་རེད། ཨ་ནི་གཅིག་དེ་རབ་འབྱོར། ཚེ་དང་ལྡན་པ་རབ་འབྱོར་ཆགས་བསྡད་ཡོད་རེད། དེ་གསུམ་གྱི་ནང་ལོགས་ནས་དེ་ནི་ཚེ་དང་ལྡན་པ་རབ་འབྱོར་གྱིས་ག་རེ་དྲན་རེད་ཞུས་པ་ཡིན་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་ཆོས་བྱེད་དུས་སྐབས་སུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བསྟེན་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སོ་སོ་གི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲའི་ཞེ་པོ་གལ་ཆེན་པོ་ཡིན་པ་དང་ཟབ་མོ་ཡིན་པ་དང་དཔེ་མི་སྲིད་ མ་འོངས་པ་ལ་མེད་དུ་མི་རུང་བའི་སྟོན་པ་ཡིན་ན་ཡང་ཤེས་རབ་ཕ་རོལ་ཏུ་ཕྱིན་པ་རེད། ཆོས་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། དེ་འདྲ་གསུངས་སོང་། དེ་འདྲ་གསུངས་པ་ཡིན་ན་འོ་ན་ད་ང་རང་ཚོ་དེ་ལྟ་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་འདྲས་བསྟེན་དགོས་རེད་ཟེར་འདུག་བྱས་ནས་ད་སངས་རྒྱས་ལ་དྲི་བ་བཏང་དུས་སྐབས་སུ། དེ་ནི་སངས་རྒྱས་ཀྱིས་ཨ་ནི་ཚེ་དང་ལྡན་པ་རབ་བྱེད་ལ་ག་རེ་གསུངས་པ་རེད་ཟེར་ན། འོ་ཤེས་རབ་ཕ་རོལ་ཏུ་ཕྱིན་པ་དེ་ཁྱེད་རང་ཚོ་བསྟེན་ཚུལ་བསྟེན་ལུགས་དེ་ག་འདྲ་རེད་ཟེར་ན། དཔེར་ན། སྔོན་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཀྱིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་དགེ་བའི་བཤེས་གཉེན་དེ་ཚོ་ག་འདྲས་བསྟེན་ཡོད་རེད། དེ་ནང་བཞིན་བསྟེན་དགོས་རེད་ད་ཟེར། འོ་འདུག་བྱས་ནས་དེ་ནི་སངས་རྒྱས་ཀྱིས་དེ་ནི་ཚེ་དང་ལྡན་པ་རབ་འབྱོར་ལ་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་དེ་ཞུ་དགོས་རྒྱུ་མཚན་ད་འདུག་བྱས་ནས་ཆགས་པ་རེད་ཟེར་ཞུ་བ་ཡིན། ད་རྣམ་ཐར་ཞུ་དགོས་རྒྱུ་མཚན་འདུག་ཟེར་ཡིན་ན། ད་རྣམ་ཐར་ངོ་མ་དེ་ག་འདྲ་རེད། སངས་རྒྱས་ཀྱིས་ད་ཚེ་དང་ལྡན་པ་རབ་འབྱོར་ལ་ག་འདྲས་གསུངས་པ་ཡོད་པ་དེ་ག་འདྲ་རེད་ཟེར་ན། ད་འདི་དེ་ང་རང་གིས་ད་རྗེས་མ་བརྙན་ཐུང་རྗེས་མ་དེ་ལ་ད་རྣམ་ཐར་དངོས་གཞི་འགོ་བཙུགས་ཐུབ་པ་ཞུ་བ་ཡིན། མདོར་ན་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྣམ་ཐར་གྱི་ད་བྱུང་ལུགས་བྱུང་ཚུལ་དང་ཐོག་མར་གསུངས་པ་པོ་གསུང་དགོས་པའི་རྒྱུ་མཚན་དེ་ཡང་ག་འདྲས་ལ་དགོངས་རེད་ཟེར། འོ་ན་དེ་འདྲས་གསུངས་པ་ཡིན་ན། ད་རྣམ་ཐར་དེ་ག་བ་ལ་ཡོད་རེད་ཟེར་ནས་རྒྱས་ཤིང་རྒྱས་པ་དེ་གཟིགས་འདོད་འདྲ་བོ་ཡོད་པ་ཡིན་ན། སངས་རྒྱས་ཀྱིས་གསུངས་པའི་ད་8000པ་ནང་ལ་ཡོད་རེད་ཟེར་ཞུ་བ་ཡིན། སྤྱིར་བཏང་8000པ་ནང་ལ་ལེའུ་འདྲ་བོ་ཡིན་ན་32ཡོད་རེད། ལེའུ་32ནང་ལོགས་ལ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་དེ་ལེའུ་30ནང་ལ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་དེ་ལེའུ་31ནང་ལ་ཡོད་རེད་ཟེར་འོ་དུ་ཞུ་བ་ཡིན། དེ་ནི་ཁྱེད་རྣམ་པ་ཚོས་རྒྱས་ཤིང་རྒྱས་པ་གཟིགས་འདོད་འདྲ་བོ་ཡོད་པ་ཡིན་ན། ཨ་ནི་8000པ་ཡི་ལེའུ་30དེ་དང་ལེའུ་31དེ་ནང་ལོགས་ལ་གཟིགས་རོགས་བྱེད། རེ་སྐུལ་ཞུ་ཡ་ཡིན། ལགས་སོ། དེ་ནས་སང་ཉིན་ནི་ད་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ཆོས་འཕགས་ཀྱི་རྣམ་ཐར་དེ་ག་འདྲས་གསུངས་ཡོད། འོ་དེ་འདྲས་ཀྱི་མདོར་བསྡུས་ཀྱི་ཚུལ་དུ་དེ་ནི་ང་རང་གིས་ད་སང་ཉིན་ནས་བྱས་ནས་ཞུ་ཡ་གི་འབད་བརྩོན་བྱས་ཡིན། དེ་རིང་གི་བརྙན་ཐུང་འདི་ལ་ད་གླེང་གཞི་ཙམ་སྔོན་དུ་བཤད་པ་ཡིན་ཟེར་འདུག་ཞུ་ཡ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚང་མས་ཨ་ནི་ཐུགས་སྨོན་གསོ་བའི་རེ་སྐུལ་ཞུ་ཡ་ཡིན།